དེ་ནས་ད་སྔར་གྱི་བསྐལ་པའི་རྣམ་བསམ་པ་ཤིན་ཏུ་ས་འདི་མི་བསམ་པ་ཤིན་ཏུ་སྟོང་པའི་ངང་ནས་ཟེར་བ་དེ་སྟོང་པ་ལ་སེམས་གནས་བཞིན་པའི་ངང་ནས། འོ་དེ་ནས་རང་གི་ད་ཅིག་ལྷའི་ཡ་ས་བོན་དང་ལྷའི་ཡ་དེ་ནས་ཕྱག་མཚན། དེ་ནས་བསྐྱེད་དེ་ཡོངས་སུ་གྱུར་པ་ལས་དེ་ནས་ཡང་ལྷའི་ཞལ་ཕྱག་ལ་སོགས་པའི་རྣམ་པ་གསལ་བཏབ་པ་དེ་སྒོམ་དགོས་པ། དེ་ནས་སྟོང་པའི་ངང་ལས་དེ་སྟོང་པའི་ངང་དུ་གནས་བཞིན་པའི་ངང་ནས་ཟེར་བ་འདི་ནི་དེ་ནས་སུ་ཡོང་ཤེས་པ་རེད། དེ་ཡང་ད་སྔགས་རིམ་ཆེན་མོ་འདི་ན་དེ་ཚོའི་སྐབས་སུ་ས་ལམ་གྱི་རྣམ་གཞག་སྔགས་ཀྱི་ས་ལམ་རྣམ་གཞག་དེ་ཚོའི་སྐབས་སུ་ཡང་ཚིག་ཟིན་ལ། འོ་དེ་ནས་རང་བཞིན་མེད་པར་རྟོགས་པའི་ངང་ནས་ད། འོ་དེ་ནས་མ་གསུངས་བཞག་པ། རང་བཞིན་མེད་པར་གནས་པའི་ངང་ནས་ལུས་གཟིར་ཆ་གཅིག་གི་ཟེར་ནས་ན་འོ་དེ་ནས་མ་སྐབས་སྐབས་སུ་གསུངས་པ་ཡོང་གི་འདུག་འོ་དེ་ནས་ཟེར་མ་གཏོགས་པའི་གཞན་པ་ཅང་ལྷག་པ་གསར་ཁ་ཞུ་རྒྱུ་མེད་ལགས། འོ་ལགས་སོ། བྱས་མི་རྟག་ཉིད་རང་བཞིན་གཅིག་གིས་ཟེར་བ་འདི་བྱས་པ་རང་ཉིད་གྲུབ་ཙམ་ནས་རང་གི་རང་ཆས་སུ་མི་རྟག་པ་དེ་རྗེས་སུ་འབྲེལ་བ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེ་ནི་མི་རྟག་པ་ཟེར་བ་དེ་རང་དང་རྒྱུ་དང་རྐྱེན་གྱིས་རང་ཉིད་གྲུབ་ཙམ་ནས། འོ་དེ་ནི་རྒྱུ་རྐྱེན་གྱིས་བྱས་པའི་རང་བཞིན་ཅིག་བྱས་པ་ཡིན་པ་ཙམ་ཟེར་བ་དེ། དེའི་སྐབས་དེ་དེ་ནི་བསམ་བློ་བཏང་བཞག་ན་ཆོག་གི་འདུག་ཡིན་ན་ཡང་ཕན་ཚུན་ཡིན་པ་ཙམ་གྱིས་ཡང་། དེ་ནི་འདི་བཞག་ཐུབ་ཀྱི་རེད་ཟེར་ན། རང་ཆས་ཅིག་བཞག་ཐུབ་ཀྱི་རེད་ན་དེ་ཅིག་ཐུབ་ཀྱི་ཡོད་མ་རེད། དཔེར་ན་བྱས་པ་དང་བྱས་པའི་རྒྱུ་གཉིས་དེ་ནི་རྫས་ཐ་དད་ཅིག་རེད། ཡིན་ནའང་བྱས་པ་རྒྱུ་དེ་ཉིད་རང་གྲུབ་ཙམ་ནས་མི་རྟག་པ་ཡིན་པ་དེ་གྲུབ་ཀྱི་ཡོད་རེད་ད། ཡིན་ནའང་མི་རྟག་པ་རང་ཉིད་དེ་ནི་བྱས་པའི་རྒྱུའི་ངོ་བོ་ཅིག་གྲུབ་ཀྱི་ཡོད་མ་རེད་ད། མདོར་ན་གང་ཅི་འོ་དེ་ནི་ཕྱོགས་ནས་ཡང་དེ་ཟེར་ཡ་དེ་ནི་རྫས་ཐ་དད་མ་ཡིན་པ་ཅིག་ད་ཡོང་དགོས་ཉེན་ན་དེ་ནི་ཅིག་ཆགས་འདུག་ཡོད་པ་རེད་བསམ་གྱི་དེ་ནི་འདུག་ཅིག་རེད། དེ་ནས་སྤྱིར་བཏང་ང་རང་ཡིན་ན་རྟག་པ་དང་། དངོས་པོ་དང་རྟག་པ་གཉིས་རང་བཞིན་གཅིག་ཡིན་ཅེས་དེ་ནས་བཤད་ཤེས་མེད། ནམ་རྒྱུན་ད་དེ་ནས་རྟག་པ་དང་། དེ་ནས་དངོས་པོ་གཉིས་རང་བཞིན་ངོ་བོ་སོ་སོ་བ་ཡིན་ཅེས་ཡ། དེ་ནས་རང་བཞིན་ངོ་བོ་སོ་སོ་བ་ཡིན་ཅེས་འོ་དེ་ནི་སྒོ་ནས་མ་བཤད་པ་ཅིག་རེད། ཡིན་ན་བདེན་གཉིས་ངོ་བོ་གཅིག་ཡིན་ཅེས་བཤད་ཚུལ་གཅིག་དང་ཡང་བདེན་གཉིས་ད་ཡང་གཅིག་ང་ཚོ་གཞན་སྟོང་དབུ་མའི་རང་ལུགས་བྱས་ན་འདྲ་གི་ཇོ་ནང་རང་ལུགས་བསམ་བློ་བཏང་ན་ངོ་བོ་གཅིག་པ་གྱུར་པའི་ཐ་དད་ཅེས་མ་བཏང་ཡང་ངོ་བོ་གཅིག་ཡིན་པ་ཡང་དེ་ནི་འདོད་ཀྱི་མེད་པ་ཅིག་རེད་ཞུ་རྒྱུ། འོ་དེ་འདྲ་ཅིག་རེད་ཞུ་རྒྱུ་དེ་རེད། དེ་ནས་ཁྱེད་རང་གི་དྲི་བའི་ཟུར་ཞིག་རྟག་པའི་སྟེང་ལ་རང་བཞིན་གྱི་རྣམ་གཞག་མེད་ཚུལ་ཅིག་གསུངས་ཅེས་དེ་ནི་བཤད་ཡོད་གི་ད། རྟག་པའི་སྟེང་ལ་རང་བཞིན་གྱི་ཡ་དེ་ནི་རྣམ་གཞག་མེད་ཅེས་ཀྱང་། རྟག་པའི་སྟེང་དུ་རང་བཞིན་གྱི་རྣམ་གཞག་ཡོད། ཨོ་རྒན། ལ་རང་བཞིན་གྱི་རྣམ་གཞག་ཡོད་ཅེས་བྱུང་ན་དེ་ཆོག་གི་རེད་བསམ་གྱི་འདུག་ཨོ་དེ་ནི་ཞིག་རེད། ད་སྤྱིར་བཏང་གི་ཅིག་ང་ཚོས་ངོ་བོ་གཅིག་པ་རང་བཞིན་གཅིག་པ་གཅིག་པའི་ངོ་བོ་གཅིག་དང་དཔེར་ན་བྱས་མི་རྟག་གཉིས་ངོ་བོ་གཅིག་གཅིག་པའི་ངོ་བོ་དེ་ཞོག་ཅེས་བྱ་བྱུང་ན་བྱས་པ་རང་ཉིད་གྲུབ་ཙམ་ནས་མི་རྟག་པའི་རང་བཞིན་ནི་གྲུབ་པ་ཅེས། དེ་ནས་མི་རྟག་པ་རང་ཉིད་གྲུབ་ཙམ་ནས་འོ་དེ་ནས་བྱས་པའི་རང་བཞིན་དུ་གྲུབ་པ། དེ་ཡང་ཁོ་རང་རྫས་ཐ་དད་མ་ཡིན་པ་གཞིར་བཞག་བྱས་ནས་དེ་ནས་མ་བསམ་བློ་བཏང་དགོས་པ་ཅིག་རེད་བསམ་གྱི་ཡོད་བྱུང་བྱུང་། འོ་དེ་ནས་ཅིག་རེད། དེ་ནས་ཅིག་རེད། ད་དེ་ནས་ཡང་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་ན་ང་ཚོས་ངོ་བོ་ད་ཅིག་བུམ་པ་དང་ཀ་བ་ལྟ་བུ་དེ་ངོ་བོ་ཐ་དད་ཡིན་པ་དེ་ད་འདུས་བྱས་གང་ཞིག་ལ་ངོ་བོ་ཐ་དད་ཡིན་ན་རྫས་ཐ་དད་ཡིན་དགོས་ཉིན་ན་རྫས་ཐ་དད་ཡིན་ན་མངོན་སུམ་ལ་སྣང་ཞིང་སྣང་མངོན་སུམ་ལ་སྣང་ངོ་ཅིག་དེ་ལྐོག་ན་ཐ་དད་པའི་ཚུལ་དུ་སྣང་ཕྱིར་ཡོད་པ་ཅིག་དགོས་འདུག་བསམ་གྱི་ན་ནོ། དེ་ནས་ཅིག་རེད། སྣང་མངོན་སུམ་ལ་སྣང་ཞིང་སྣང་ཕྱིར་སོ་སོར་ཡོད་པ་དེ་དེ་ནས་སྦྱར་མཁན་ཅིག་འདུག་ད། ཡིན་ན་ཡང་ད་ཅིག་ང་ཚོ་མདོ་སྡེའི་ལུགས་ལྟ་བུ་མ་སྦྱར་སོང་ན་དེ་ནས་ཙམ་ཙམ་ཆོག་ཏུ་འདུག་ད་སྤྱིར་བཏང་ཅིག་ང་ཚོ་གོ་ས་བུམ་པ་དང་ཀ་བ་གཉིས་ནི་གོ་ས་ཐ་དད་པའི་ཚུལ་དུ་ཡོད། དེ་ནས་ནང་བཞིན་གྱི་ད་དེ་ནི་གོ་ས་ཐ་དད་པའི་ཚུལ་དུ་ཡོད་པ་ཅིག་འོ་དེ་ནི་མངོན་སུམ་ལ་སྣང་ཞིང་སྣང་བ་དེ་མངོན་སུམ་ལ་གོ་ས་ཐ་དད་པའི་སྣང་ཚུལ་འོ་འཇུག་པ་ཅིག་མངོན་སུམ་མ་འཁྲུལ་བ་ལ་དེ་ནས་ཅིག་དགོས་འདུག་བསམ་གྱི་ན་ནོ། དེ་ནས་རེད། དེ་ནས་ཡང་དེའི་བསམ་བློ་བཏང་བ་ཅིག་དང་དངོས་པོ་གང་ཞིག་ལ་རང་ཉིད་གཉིས་ཡ་གོ་ས་ཐ་དད་པའི་སྣང་ཚུལ་ནི་མེད་སོང་བ་ཡིན་ན་ད་དེ་ནི་ཡ་ངོ་བོ་གཅིག་རྫས་གཅིག་ཆགས་ནོ། རྫས་གཅིག་ཡིན་ན་དངོས་པོ་ཡིན་ན་རྫས་གཅིག་ཡིན་ན་ངོ་བོ་གཅིག་ཡིན་པས་ཁྱབ་ཟེར་ཡ་དེ་ནི་མ་བསམ་བློ་བཏང་དགོས་པ་ཅིག་རེད་བསམ་གྱི་ན་ནོ། དེ་ནི་ཅིག་རེད་ཞུ་རྒྱུ་དེ་ནི་ཡིན། དེ་ནས་རྟག་པའི་ཆོས་ལ་ཚང་མ་ངོ་བོ་གཅིག་པ་ཡིན་མིན་ཟེར་བ་འོང་གི་ནི་ང་ཚོས་ཁོ་ཡིན་མིན་ལ་ཕལ་ཆེར་དེ་ནས་ལྟ་སོང་ན་ཕལ་ཆེར་འགྲིག་གི་ཡོད་པ་བསམ་སོང་། ད་དེ་དེ་ནི་ཅིག་རེད་ཞུ་རྒྱུ་དེ་ཡིན། ཨོ་ལགས་སོ། དེ་ནས་རྒྱུ་དེ་ཉིད་འབྲས་བུ་དང་འབྲེལ་བ་མ་གྲུབ་ཅེས་ཀྱི་ཐག་ཆོད་དོན་རང་གིས་ན། ཨོ་རྒྱུ་དེ་ཉིད་འབྲས་བུ་དེ་ཉིད་དང་བུམ་པའི་རྒྱུ་དེ་ཉིད་བུམ་པ་དང་འབྲེལ་བ་མ་གྲུབ་ཅེས། བུམ་པ་དེ་ཉིད་བུམ་པའི་རྒྱུ་དང་འབྲེལ་བ་གྲུབ་ཅེས། དུ་བ་དེ་མེ་དང་འབྲེལ་བ་གྲུབ། མེ་དེ་ཉིད་དུ་བ་དང་འབྲེལ་བ་མ་གྲུབ་ཅེས། དེ་ནས་ དེ་ར་དེ་ནས་རེད། དེ་ནས་དེ་ཡར་མར་བསྐྱར་བ་དེ་ཁོ་རང་དཔེར་ན་མེ་ལྡོག་མི་ལྡོག་དེ་དུ་བ་ལ་ལྟོས་དགོས་མི་འདུག་བ། དེ་ནས་དུ་བ་ལྡོག་ཀྱང་དེ་ནས་ཡང་མེ་དེ་དེ་ཡང་ཡོད་པ་དེ་ང་ཚོས་མངོན་སུམ་གྱིས་མཐོང་ཐུབ་པ་ཅིག་ཆགས་འདུག་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་དེ་མེད་ཟེར་དེ་ནས་རེད། དེ་ནས་ན་རྒྱུ་མ་དམིགས་པའི་རྟགས་ཀྱིས་རྒྱུ་མ་དམིགས་པའི་རྟགས་དང་ཡོད་རེད་ད། ཡིན་ན་ཡང་དེ་ནས་དངོས་རྒྱུ་དེ་དང་དངོས་འབྲས་གཉིས་འབྲེལ་བ་གྲུབ་དགོས་ཀྱི་ཡོད་མ་རེད། ཡིན་ནའང་དངོས་རྒྱུ་དེ་དང་དངོས་འབྲས་གཉིས་ལྡོག་བྱ་ལྡོག་བྱེད་དུ་གྲུབ་པ་དེ་དགོས་པ་རེད་དེ། ལྡོག་བྱ་ལྡོག་བྱེད་ཀྱི་འབྲེལ་བ་ཙམ་ཞིག་ཡོད་ཅེས་ཡ། དེ་ནས་ད་དཔེར་ན་དངོས་རྒྱུ་དེ་ནས་མེད་ན་དངོས་འབྲས་དེ་མེད་པ་ཙམ་གྱིས་དེ་ནས་ཕྱི་ཤུགས་ལྡོག་ན་ཕྱི་ཤུགས་ལྡོག་ར་དེ་གྲུབ་པ་རེད་མ་གཏོགས་དེ་ནས་དངོས་རྒྱུ་དང་དངོས་འབྲས་གཉིས་འབྲེལ་མ་གྲུབ་ཟེར། ཡིན་ན་ཡང་དངོས་རྒྱུ་དེ་ནས་ཡང་མེད་པ་དེ་དང་དངོས་འབྲས་མེད་པ་གཉིས་དེ་ནས་ཡང་ར་དེ་དངོས་འབྲས་དངོས་རྒྱུ་མེད་པ་དེ་དངོས་འབྲས་མེད་པ་དང་འབྲེལ་བ་གྲུབ་ཟེར་བ་ནི་རེད། དེ་ནི་གཅིག་རེད་བསམ་གྱི་དེ་ནི་རེད། ད་ཅིག་གི་རྒྱལ་མཚན་རིན་པོ་ཆེས་ད་དེ་ནི་རྣམ་ངེས་ལྟ་ཊིཀ་དང་ད་རིགས་ཐིགས་ལྟ་ཊིཀ་དེ་ཚོ་ཁོང་འོ་དེ་ནི་རྣམ་འགྲེལ་དུ་ད་སྔར་འགྲེལ་བ་ཟེར་བ་དེ་དེ་ནི་ཅིག་གྲུབ་པ་ཨེ་ན་བསམ་གྱི་ན་དེ་ནི་མ་སོང་བ་དེ་ད་ཅིག་ལྡོག་བྱ་ལྡོག་བྱེད་ཀྱི་འབྲེལ་བ་ཙམ་ཟེར་མ་གྲུབ་པ་ཡིན་པ། ཕྱི་ཤུགས་ལྡོག་ན་ཕྱི་ཤུགས་ལྡོག་འགྲོ་བ་དེ་གྲུབ་པ་ཙམ་ཟེར་བསམ་བློ་བཏང་བ་ཨེ་ན་བསམ་གྱི་ཡོད་ཞུ་རྒྱུ། འོ་དེ་ནི་ཅིག་ཡིན། ཡིན་ན་ཡང་ད་དེ་ང་ཚོས་སྤྱིར་བཏང་རྟགས་དག་ལ་འབྲེལ་བ་གྲུབ་དགོས་ཟེར་བ་དེ་ད་ང་ཚོས་དེ་ཁས་ཡང་ལེན་དགོས་ཅིག་རེད། ད་ནི་ཡིན་ན་ཡང་ད་ཅིག་ང་ཚོས་ནམ་རྒྱུན་ཁ་ནང་བུ་རམ་གང་བཏགས་ནས་བྱེད་ཅིང་བུ་གཟུགས་ད་ལྟ་ཡོད་ག་ད་བུ་རམ་ད་ལྟ་བ་དེ་བུ་གཟུགས་ད་ལྟ་ཡོད་ཕྱིར་ཟེར་བ་འདྲ་ན། ནང་བཞིན་གྱི་བྱས་པའི་རྒྱུ་ཅན་དངོས་པོ་ཆོས་ཅན་མི་རྟག་སྟེ་བྱས་པའི་རྒྱུ་ཡིན་པའི་ཕྱིར་ཟེར་བ་འདྲ་ན། དེ་ནང་བཞིན་གྱི་གཅིག་ང་ཚོ་གཙོ་བོ་ཆོས་ཅན་མེ་དེ་ཚང་མས་མ་ཡིན་པའི་ཕྱིར་ཟེར་བ་འདྲ་ན། དེ་ཚོའི་སྐོར་དེ་སྒྲུབ་མི་ཐུབ་པའི་རྒྱུ་མཚན་དེ་ད་ང་ཚོའི་ཕར་ཕྱི་རོལ་པ་ལྟ་བུ་ལ་ཅིག་རྒྱུ་རྟགས་དང་ཁས་ལེན་མཁན་གྱི་ཕྱི་རོལ་པ་ཅིག་སྒྲུབ་དགོས་ན་ཧ་ཅང་དཀའ་མོ་འདུག་བསམ་གྱི་འདུག་སྤྱིར་བཏང་ང་ཚོས་ཚད་མ་རྣམ་འགྲེལ་རང་འགྲེལ་ལ་སོགས་པའི་རྒྱ་གཞུང་མང་པོའི་སྐབས་སུ་གསུངས་ཀྱི་དེ་འབྲེལ་བ་གྲུབ་དགོས་ཀྱི་འདུག་འབྲེལ་བ་མ་གྲུབ་ན་ཁྱད་འཁྲུལ་བ་ཅན་དུ་འགྱུར་འགྲོ་གི་འདུག་ཟེར་དེ་ནས་གསུངས་འདུག་ད་ཡིན་ནའང་ད་ལྟ་བུ་རམ་ད་ལྟ་བ་ཡང་བུ་གཟུགས་ད་ལྟ་བ་ཡང་ན་བུ་རམ་ད་ལྟ་བ་ཡོད་པའི་ཁྱབ་པ་དེ་དངོས་ཁྱབ་གྲུབ་ཀྱི་ཡོད་རེད། ཁྱད་འཁྲུལ་བ་ཅན་དུ་ཅིག་འགྲོ་གི་མེད་ཉེན་ན། དེ་ནས་མེ་དེ་ཚང་མ་དམིགས་པའི་ཕྱིར་དེ་ན་ཐ་མལ་པ་ཡིན་ན་མེད་པ་ཡིན་པའི་ཁྱབ་པ་དེ་ཡང་གྲུབ་ཀྱི་ཡོད་རེད། བྱས་པའི་རྒྱུ་ཅན་དངོས་པོ་ཆོས་ཅན་མི་རྟག་སྟེ་བྱས་པའི་རྒྱུ་ཡིན་པའི་ཕྱིར་ཟེར་ན་བྱས་པའི་རྒྱུ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་ཡང་དེ་ནས་གྲུབ་འགྲོ་གི་ཡོད་པ་དེ་ནས་ཅིག་རེད། དེ་ནས་རེད་དེ་ད་ཅིག་ང་ཚོ་ཡིག་ཆ་གང་སྐབས་སུ་སྒོ་མང་ཡིན་ན་ད་ཅིག་དབུ་མའི་གི་རིགས་པའི་སྒོ་ནས་རྟགས་ཆོས་འབྲེལ་བ་མེད་ནས་མ་གྲུབ་པའི་གཏན་ཚིགས་ནང་དུ་བྱས་གསུངས་གི་ཡོད་ཉེན་ན། རྗེ་བཙུན་པའི་རྗེས་འབྲང་གི་ཡོངས་འཛིན་ཕུར་ལྕོག་པའི་རིགས་ལམ་འཕྲུལ་ལྡེ་ན་དེ་ཚོའི་སྐབས་སུ་ཡང་མ་ངེས་པའི་དེ་ནས་དབྱེ་བ་ཅིག་གསུངས་ཀྱི་ཡོད་རེད། ད་ཡིན་ནའང་མ་ངེས་པའི་རྟགས་ཀྱི་སྒོ་ནས་ཡང་གོ་དོན་དེ་ཅིག་གསུངས་ཀྱི་མེད་ཉེན་ན། ད་དེ་ནས་བྱས་འོང་གི་ནས་དེ་ཚོའི་སྐོར་དེ་ད་སྤྱིར་བཏང་དཀའ་གནད་མང་པོ་ཅིག་ཡ་དེ་ནས་བྱ་འོང་གི་ཆ་ནས་ཡོང་གི་འདུག་ཞུ་རྒྱུ་ན་རུང་དེ་ནས་ཅིག་རེད། ཡིན་ན་ཡང་ད་འབྲེལ་བ་མ་གྲུབ་ཀྱི་དེ་གཅིག་གིས་གཅིག་ད་གཅིག་ལྡོག་བྱ་ལྡོག་བྱེད་ཙམ་དུ་གྲུབ་པ་ཡིན་ན་ཡང་། ཁྱབ་པ་ཙམ་དུ་གྲུབ་པ་ཡིན་ན་ཡང་སྒྲུབ་བྱེད་ཀྱི་འབྲེལ་བ་མ་གྲུབ་ཀྱི་གཅིག་གིས་གཅིག་གོ་བྱེད་དུ་ཅིག་འགྱུར་མ་ཐུབ་པ་ཅིག་དང་། ཏན་ཏན་གྱི་ཡང་འབྲེལ་བ་མ་གྲུབ་ན་དེ་ཆགས་པ་དང་འབྲེལ་བ་གྲུབ་པའི་དབང་གིས་དགོས་པ་ཅིག་ཡ་དེ་ནས་ཆགས་འགྲོ་བ་ཡིན་ན་བསམ་གྱི་ན་རུང་དེ་ནས་ཅིག་རེད། ད་དེ་ནས་སྐོར་ནས་ང་རང་ཡང་ན་ད་དེ་དོགས་པ་མང་པོ་ཅིག་ཡོང་གི་ཡོད། སྤྱིར་བཏང་ང་ཚོའི་རྒྱུ་དེ་ནས་འབྲེལ་བ་མ་དམིགས་པའི་རྟགས་གསུམ་གྲངས་ངེས་པ་དེ་མ་འགྲོ་འོང་གི་མེད་ན་མི་འབྱུང་ངེས་ཕྱིར་རོ་དེ་གསུངས་ན་ཕྱོགས་གཅིག་པའི་སྒང་ནས་དེ་ནས་མེད་ན་མི་འབྱུང་འབྲེལ་བ་གྲུབ་པ་ཡིན་ན། ད་དེ་ནས་འབྲེལ་བ་མ་དམིགས་པའི་རྟགས་གསུམ་དུ་གྲངས་ངེས་ཟེར་མི་ཉན་ན་དེ་ནས་ཆགས་འགྲོ་གི་འདུག་བ། དཔེར་ན། སྒྲ་ལྟ་བུ་ཆོས་ཅན་རྟག་པ་ཡིན་ཏེ་མཚོན་བྱ་ཡིན་པའི་ཕྱིར་དེ་བཀོད་པ་ཡིན་ན། དེ་རྟགས་ཆོས་ཀྱི་དེ་ནས་ཡང་ཕྱོགས་ཆོས་གྲུབ་པ་ཅིག་གིས་དེ་ནས་ཕྱོགས་ཆོས་གྲུབ་པའི་སྟེང་ནས་རྟགས་ཆོས་མེད་ན་མི་འབྱུང་འབྲེལ་བ་གྲུབ་ཀྱི་ཡོད་རེད། ང་ཚོས་བསྡུས་གྲྭ་ལ་སོགས་པའི་སྐབས་སུ་རྟག་པ་མཚོན་བྱ་དང་འབྲེལ་བ་གྲུབ། མཚོན་བྱ་རྟག་པ་དང་འབྲེལ་བ་གྲུབ་ཀྱི་ཡ་དེ་ནས་མར་སྦྱར་གྱི་ཡོད་རེད། དེ་ནས་སྐོར་དེ་དེ་ནས་ཅིག་བསམ་བློ་བཏང་རྒྱུ་མང་བོ་ཅིག་དང་དེ་ནས་དེ་ཡ་དེ་ནས་ཁྱབ་མེད་ཟེར་ན་ད་དཔེར་ན་མེད་ན་མི་འབྱུང་འབྲེལ་བ་བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གཉིས་སུ་ངེས་པའི་རྒྱུ་མཚན་གྱིས་ད་འབྲེལ་བ་མ་དམིགས་པའི་རྟགས་སུ་གྲངས་ངེས་པའི་ཁྱབ་དེ་རྗེས་མ་ཁྱབ་འབྲེལ་བྱེད་དགོས་ན་ཡང་སྐབས་ལས་མང་བོ་ཅིག་ཡོང་གི་འདུག་བསམ་གྱི་ན་རུང་ད་དེ་ནས་སྐོར་ནས་ད་ཧ་ལས་པ་དོགས་པ་མང་བོ་ཅིག་ཡ་དེ་ནས་རང་གི་ན་ད་བློ་གྲོས་ཞན་པའི་དབང་གིས་ཡིན་གྱི་རེད། ད་དེ་ནས་མང་བོ་ཅིག་ཡ་དེ་ནས་ད་མི་ཤེས་པ་མང་བོ་འདུག་མདོར་བསྡུས་ན་དེའི་ནང་དབང་གིས་དེ་ནས་དོགས་པ་ཅིག་མང་བོ་ཅིག་སླེབས་ཀྱི་འདུག་ཞུ་བྱུང་བ་དེ་ནས་ཅིག་ཞུས་པ་དེ་ཡིན། ད་སྤྱིར་བཏང་དྲི་བ་དེ་ང་ཚོས་ཡིག་ཐོག་ནས་གནང་དགོས་ཞུས་པ་ཡིན། ད་ཡིན་ན་ཡང་དྲི་བ་དེ་ཡང་དེ་ཙམ་མ་གཏོགས་མེད་ན་དེ་གི་དེ་ངས་འདི་ཁྱེད་ལ་མདོར་བསྡུས་ཞུ་བཞག་བསམ། ད་ཡིན་ན་ཡང་ད་དེ་སྤྱིར་བཏང་ནམ་རྒྱུན་ཆོས་ར་ནང་དོགས་གཅོད་མཛད་འདུག་ཤོད་ཀྱི་ང་ཚོ་ཡིན་ན་འོ་ཞིབ་ཆ་འདི་རེད་ཟེར་ཡ་ད་ཐག་ཆོད་དོ། དེ་ནས་ སྨྲ་དགོས་ན་ད་ཆུད་ཟོས་ཟད་པའི་ཐག་ཆད་མི་མངའ་བར་ཅེས་གསུངས་པ་ནང་བཞིན་གྱི་ད་བདག་ལྟ་བུ་ཅིག་མཁས་པ་རབ་དང་རིམ་པ་མང་དོགས་གཅོད་མཛད་འོང་གི་རེད་དེ། མཐའ་གཅིག་ཏུ་འདི་རེད་ཅེས་ཁ་ཚོན་བཅད་དཀའ་བ་ཅིག་ཆགས་འདུག་ཡོད་པ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་ཡིན་ན་ཡང་རང་གི་ཡ་རྨོངས་བློ་བག་ཆགས་ཚུལ་ཟེར་བསམ་བློ་བཏང་བ་ཡིན་ན། ཆོས་མི་རྟག་གཉིས་ད་ཐ་དད་དེ་མངོན་སུམ་གྱིས་གྲུབ་པ་རེད་ཅེས་དེ་ནི་མ་གསུངས་ཚུལ་ཞིག་ཡོང་གི་ཡོད་རེད། ཡིན་ནའང་ཆོས་མི་རྟག་གཉིས་ཐ་དད་དེ་ཡང་ཆོས་མི་རྟག་གཉིས་ཆོས་ཅན་ད་ཐ་དད་ཡིན་ཏེ་སོ་སོའི་ཆོས་ཡིན་པའི་ཕྱིར་ཏེ། དེ་ནི་སྒོ་ནས་རྟོགས་ཞོར་ལ་དེ་ནི་རྟོགས་པའང་ཕྱིར་དང་མེད་དེ་གསུང་གི་ཡོད་མ་རེད། ཡིན་ནའང་ཕྱིར་རྒོལ་ཁ་ཅིག་གིས་ཆོས་མི་རྟག་གཉིས་ཐ་དད་ཡིན་པ་དེ་རྟགས་ལ་བརྟེན་ནས་རྟོགས་མི་དགོས། གྱི་རྟོགས་པ་དེ་ཡོད་པ་རེད་ཅེས་དེ་ནི་མ་གསུངས་ཆགས་ཡོད་པ་དེ་ནི་རེད། དེ་ནི་རྒྱལ་རོང་གཅིག་དེ་ད་ང་རང་ཡིན་ན་སྤྱིར་བཏང་ཡ་དེ་ནི་བསམ་གི་ཡོད། དེ་ནི་ཆོས་མི་རྟག་གཉིས་རྟོགས་པའི་རྟོགས་པ་དེ་ནི་གཅིག་བཞག་སོང་བ་ཡིན་ན་ཡང་། དེའི་ཆོས་མི་རྟག་གཉིས་དེ་ནི་དོན་ཆ་གཅིག་གི་ངོར་མ་འཆར་གི་ཡོད་ཉིན་ན་དེ་ནི་གཅིག་རེད་མ་གཏོགས། དེ་ཆོས་མི་རྟག་གཉིས་རྟོགས་པའི་རྟོགས་པ་གཅིག་ལ། དེ་ནས་ཆོས་མི་རྟག་གཉིས་ཡ་དེ་བྱས་པའི་དོན་སྤྱི་དང་མི་རྟག་པའི་དོན་སྤྱི་གཉིས་ཀ་འཆར་བ་དེ་རྟོག་པ་གཅིག་ལ་དོན་སྤྱི་ཐ་དད་མི་འདྲ་བ་གཉིས་འཆར་རྒྱུ་མི་འདུག་དེས་ན་དེ་གཉིས་དོན་སྤྱི་གཅིག་གི་ཚུལ་དུ་མ་འཆར་འགྲོ་བ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་དེའི་སྟོབས་ཀྱིས་ཁོ་རང་ཆོས་མི་རྟག་གཉིས་གྲུབ་འོང་གི་དེ་བྱས་པའི་གོ་དོན་དང་མི་རྟག་པའི་གོ་དོན་གཉིས་ཀ་དེ་གྲུབ་འོང་གི་དེའི་ཐ་དད་ཡིན་པ་དེ་རང་ཉིད་ཀྱིས་ད་དེ་ནི་དེའི་ཚད་མ་དེ་ཡ་དེ་ནི་ཤུགས་ལ་དེ་ནི། དེ་ཉམས་མྱོང་གི་རང་རིག་དེ་བྱས་པ་རྟོགས་པ་བྱས་པ་རྟོགས་པའི་རྟོགས་པ་དང་མི་རྟག་པ་རྟོགས་པའི་ག་ད་བྱས་མི་རྟག་གཉིས་རྟོགས་པའི་རྟོགས་པ་ཉམས་མྱོང་གི་རང་རིག་དེ་འོ་དེ་ནི་ཤུགས་ལ་བྱས་དེ་ཤུགས་ལ་རྟོགས་འོང་གི་བྱས་མི་རྟག་གཉིས་ཤུགས་ལ་རྟོགས་འོང་གི་བྱས་མི་རྟག་གཉིས་ཁོ་རང་དེ་ཡ་དེ་ནི་གོ་དོན་དེ་མ་རྟོགས་དགོས་ཉེ་ན་ལ་དེ་ནི་ཡིན་ན་དེ་ཙམ་གྱིས་ད་ཅིག་དབང་རྣོན་པོ་ཅིག་ཡིན་ན་ཁོ་རང་ཡ་དེ་ནི་རང་རིག་དེ་ཡང་གྲུབ་ཐུབ་པ་ཅིག་ཡང་ན་རང་རིག་དེའི་སྟོབས་ཤུགས་ཀྱིས་ཁོ་རང་ཡང་དེ་ནས་དེ་ལ་ཚད་མ་གཞན་དང་རྒྱུ་མཚན་གཞན་ལ་བརྟེན་མི་དགོས་པར་དེ་ལ་ངེས་པ་འདྲེན་ཐུབ་པ་ཅིག་གི་ཕལ་ཆེར་ཆགས་འགྲོ་བ་ཐུབ་པ་ཡིན་ན་བསམ་གི་རེད། ཡིན་ན་དེ་ཟེར་ང་ཚོ་ཡང་ནམ་རྒྱུན་དེ་ནས་རིགས་དེ་དཀའ་མོ་མང་པོ་ཡོང་གི་འདུག། འདི་ནི་རེད། ད་དེ་སྐོར་དེ་དོགས་པ་མང་བ་ཟིག་བྱེད་སྟངས་ང་ཚོས་མཉན་བྱ་སྐད་ཅིག་ཐ་མ་མི་རྟག་པ་མངོན་སུམ་གྱིས་གྲུབ་ཟེར། མི་རྟག་པ་གྲུབ་རྒྱུ་དེ་དབང་ཤེས་བཞག་མི་བཞག་ད་དབང་ཤེས་བཞག་སོང་ན་དེ་ནི་མཉན་བྱ་ཐ་མ་འགག་འགྲོ་བའི་སྐབས་དེ་དབང་ཤེས་ཁོ་རང་ཡང་དེ་ནི་ད་ལྟའི་དོན་ཅན་དང་པོ་ང་དེ་ད་ལྟའི་དོན་ཡིན་དགོས་ན་ན། ད་དེ་སྐོར་དེ་མངོན་སུམ་བཞག་ཟེར་བ་དེ་མངོན་སུམ་གྱི་སྟོབས་ཀྱིས་གྲུབ་པ་མ་གཏོགས་མངོན་སུམ་ཁོ་རང་གིས་རྟོགས་ཟེར་ན་ཡང་སྐབས་འདི་མང་བོ་འདྲ་ན་ཡོང་གི་ཡོད་ཉིན་འདྲ་ན་དེ་ནི་ཟེར་ཡོང་གི་འདུག་བསམ་གི་འདུག་ཡ། དེ་ནི་ཅིག་རེད། ད་ཕྱོགས་མཚམས་ཞུས་པ་ཡིན་ན་དེ་ནི་རེད། དེ་ནས་ད་ཁྱེད་ཀྱི་ག་དང་དྲི་བ་འོ་རེད། ངས་བཤད་ན་བྱས་པ་རྟག་སྟོང་རྟོགས་པའི་བློ་དེ་མཐའ་གཅིག་ཏུ་དེ་ནས་མེད་དགག་དངོས་རྟོགས་རེད། དེ་ན་མི་རྟག་པ་རྟོགས་ཡོད་མ་རེད། ཁ་ཚོན་བཅད་པའི་སྒོ་ནས་ཀྱང་ཁོང་ནས་ལབ་པ་མིན་ཞེས་དང་དེ་མ་རྟོགས་ཁ་ཟིག་བྱས་པ་དེ་ནས་ཡིན་ཞུ་རྒྱུ་དེ་རེད། ཡིན་ན་ཡང་ང་རང་བསམ་བློ་བཏང་ཚུལ་ཡིན་ན། རྟག་སྟོང་དེ་དེ་ནས་མེད་དགག་ཡིན་ཀྱང་། སྒྲ་ལྟ་བུ་ཡིན་ན་འདྲ་གི་བྱས་པ་ལྟ་བུ་དེ་རྟག་པ་མ་ཡིན་པ་དེ་འོ་དེ་མེད་དགག་ཅིག་མ་རེད་བསམ་ན་དེ་ནས་ཡང་རེད། དེ་ཡིན་སོང་ན། དེ་ནས་བྱས་པ་ལྟ་བུ་དེ་རྟག་པ་མ་ཡིན་པ་རྟོགས་པའི་བློ་དེ། མི་རྟག་པ་རྟོགས་ན་ཆོག་གི་འདུག་ཟེར་ཡ། དེ་ནས་བློ་དེ་རྟག་པ་ཡིན་པ་རྣམ་བཅད་ལ་དེ་ནས་ཁེགས་འགྲོ་གི་དེ། མི་རྟག་པ་ཡིན་པ་དེ་ཡོངས་སུ་ལ་གྲུབ་ཐུབ་པ་ཅིག་ཆགས་འགྲོ་གི་འདུག་བསམ་གྱི་ན་ནོ། དེ་ནས་ཕྱོགས་ནས་ཡང་དེ་ནས་ཅིག་བསམ་བློ་ཚེ་བཏང་གི་ཡོད་ཞུ་རྒྱུ་དེ་རེད། ཡིན་ནའང་མཐའ་གཅིག་ཏུ་དེ་ནས་རེད་ཞུ་གི་མེད། དེ་ནས་ཅིག་ཡིན། དེ་ནས་ཁྱེད་རང་གི་དྲི་བ་ནང་གི་དེ་དཔེར་ན། བྱས་རྟགས་སྒྲ་མི་རྟག་པ་རེད། ཕྱིར་རྒོལ་ཡང་དེ་སྒྲ་རྟག་སྟོང་དང་སྒྲ་མི་རྟག་པ་གཉིས་རྟོགས་པའི་རྟོག་པ་ལན་གང་སྐྱེས་པ་རེད་ཟེར་ན། དེ་བྱེད་སྟངས་དེ་ལྟ་བུ་དེ་འདི་ནས་བསམ་བློ་བཏང་བྱས་ན་ཆོག་གི་རེད། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྟོག་པ་ཅིག་རྒྱུད་ལ་སྐྱེ་འོང་གི་སྒྲ་རྟག་སྟོང་ཤུགས་ལ་རྟོགས་ན་ཆོག་གི་ཡོད་དེ་ནི་རེད། འོ་དེ་ན་རྟོག་པ་གཅིག་ཡ་དེ་ནི་སྒྲ་རྟག་སྟོང་ཤུགས་ལ་རྟོགས་པ་ཆོག་གི་ཡོད་རེད། ཡིན་ན་ཡང་ང་ཚོས་དོགས་པ་བཅད་ཚར་ཏེ་སྒྲ་རྟག་སྟོང་དངོས་སུ་རྟོགས་པའི་རྟོག་པ་དེས་སྒྲ་མི་རྟག་པ་རྟོགས་མ་རྟོགས་དང་། བྱས་པ་རྟག་སྟོང་དངོས་སུ་རྟོགས་པའི་རྟོག་པ་དེས་འོ་སྒྲ་བྱས་པ་མི་རྟག་པའི་དྲི་བ་དེ་དྲིས་ཏེ་དོགས་པ་དེ་དེའི་སྟེང་ནས་ཡོང་གི་ཡོད་རེད་ཞུ་རྒྱུ་ན་ནོ། དེ་ནས་ཅིག་ཡིན། དེ་ཙམ་ཡིན། ད་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་དེ་ནས་གི་ད་ང་ཚོ་ཡ་དེ་ནས་ཡང་མང་བོ་བཤད་ན་ཉུང་འགྲོ་གི་འདུག་འོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དྲི་བ་དེ་དྲིས་འདུག་ད་དེ་ལམ་ཕུགས་ཀྱི་ལྷག་སོང་གི་དགོངས་དག་ད་བྱས་ཙང་ང་ཚོ་ཐབས་ཤེས་ལོགས་གཅིག་གམ་ཟེར་འོང་གི་འདི། ཐབས་ཤེས་གཉིས་ལ་ཡིན་མིན་གྱི་མུ་བཞི་དེ་དགོངས་པའི་བྱ་ཚུལ་དེ་ནི་མ་གསུངས་པ་ཡོད་རེད། དཔེར་ན་སྙིང་རྗེ་དང་མཚུངས་ལྡན་སོགས་ཤེས་རབ་དེ་ཐབས་ཡང་རེད་ད་ཤེས་རབ་ཡང་རེད་ཅེས་དེ་ནི་མ་བཤད་པ་ཅིག་ཡོང་གི་ཡོད་པ་དེ་ནི་རེད། འོ་དེ་ནང་བཞིན་ཤེས་རབ་རྐྱང་པ་ཡིན་ལ་ཡང་ཐབས་ཡིན་མ་ཡིན་པ། ཐབས་ཡིན་ལ་ཤེས་རབ་མ་ཡིན་པ། ད་དེ་ནས་ཡང་དཔེར་ན་བྱང་ཆུབ་ཀུན་ཏུ་སྤྱོད་སྙིང་རྗེ་ལྟ་བུ། འོ་དེ་ནི་སྒོ་ནས་མ་བཞག་པ་ཡོད་ཀྱི་རེད། དེ་ནས་གཅིག་ནི་བདེན་སྟོང་རྟོགས་པའི་ཤེས་རབ་ལྟ་བུ་དེ་ཤེས་རབ་ཡིན་ལ་ཐབས་མ་ཡིན་པ། དེ་ནས་ཐབས་ཀྱི་གཉིས་སུ་ཕྱེ་བ་ཡིན་ན་དེ་ནི་མ་བསམ་བློ་བཏང་ན་ཆོག་པ་ཅིག་རེད། ཡིན་ནའང་ད་ཇོ་ནང་རང་ལུགས་ཟེར་ན་འདྲ་གི་བྱང་ཐང་གོང་མ་ཆེན་པོའི་རང་ལུགས་མ་བསམ་བློ་བཏང་ན་མཆོག་ཏུ་མི་འགྱུར་བདེ་བ་ཆེན་པོའི་ཡེ་ཤེས་དེ་ཉིད་ཁོ་རང་ཡ་དེ་ནི་ཅིག་ཐབས། དེ་ནས་བདེ་བ་ཆེན་པོ་དེ་དང་ཤེས་རབ་སྟོང་པ་ཉིད་ཀྱི་ཟུང་འཇུག་གི་དེ་ནས་ཕན་ཡོན་མཚོན་ཡོན་གྱི་སྒོ་ནས་ཡིན་པ་དེ་བཞག་འགྲོ་གི་ཡོད་ཉན་ན་ནོ། དེ་ནས་ཅིག་གསུངས་འདུག་ཞུ་རྒྱུ་དེ་ནས་ཅིག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་སྒོ་མང་རྗེས་ཕར་ཕྱིན་སྐབས་གཉིས་པ་ཡིན་བསམ་སོང་། ད་ཁྱེད་རང་དེ་མེད་དེ་ན་ངས་ཡང་བ་ཅིག་ལྟ་དགོས་ན་ལྟ་ཡོང་ད་ཆོག་ད་དེ་ཕྱིར་གྱི་རེད། དེ་ནས་ཁྱེད་རང་ཐབས་ཤེས་གཉིས་རྟོགས་རིང་འགལ་ཀྱང་ཐབས་ཤེས་གཉིས་མི་འགལ་ཟེར་བ་དེ་ནི་མ་གསུངས་བྱུང་ཡོད་ག་འོ་ད་མུ་བཞི་ཟེར་གསུངས་མེད་གི། ད་དེའི་སྒོ་ནས་འོ་མུ་བཞི་ཡོད་པ་དེ་འགྲུབ་ཐུབ་ཀྱི་ཡོད་པ་དེ་ནི་རེད། དེའི་མ་མཚན་གཞི་བཞག་སྟངས་ད་དེའི་སྒོ་ནས་འགྲུབ་ཐུབ་ཀྱི་ཡོད་པ་རེད་ཞུ་རྒྱུ་འོ་དེ་ནི་རེད་ལགས།